གླིང་ཆེན་ཡུ་རོབ་ཀྱི་ལྷོ་ཤར་མཐའ་མཚམས་སུ་རྒྱ་མཚོ་གསུམ་གྱི་ཕྱོགས་གསུམ་ནས་བསྐོར་བའི་རྒྱལ་ཁབ་གྷི་རིས་ཀྱི་གྲུ་གཟིངས་འབབ་ཚུགས་ཆེ་ཤོས་བྷའི་རུས་ནི། དེའི་ཆགས་སྟངས་ཆགས་ཡུལ་སོགས་ཀྱི་རྐྱེན་པས་སྔར་དུས་རབས་5པའི་ནང་ལ་གྷི་རིས་མངའ་ཐང་རྒྱས་པའི་དུས་སུ་མཚོ་དམག་གི་དམག་སྒར་ཆེ་ཤོས་ཡོད་ས་དང་། ཚོང་དང་གང་ཐད་ནས་གྲུ་གཟིངས་ཀྱི་འབབ་ཚུགས་གནད་འགག་ཆེ་ཤོས་རེད་འདུག་དེང་སང་གྷི་རིས་ཀྱི་གྲུ་གཟིངས་འབབ་ཚུགས་དེ་67%གྱི་བདག་པོ་རྒྱ་ནག་གཞུང་གི་གཞུང་གཉེར་བཟོ་ཚོང་ཁང་ཅོང་ཡོན་ཧའེ་ཡུན་ཞེས་པའམ་ཁོ་སི་ཀོ་ཤི་པིང་ཡིན་པ་རེད། དེ་ལྟར་ལ་གྷི་རིས་ཀྱི་གྲུའི་སྦྱིན་བདག་ནི་ཀོ་ལཱས་ཝར་ནི་ཁོས་ལྟ་བུས་གསུངས་གསལ་ལ། The investment རྒྱ་མིའི་བཟོ་ཚོང་ཁང་ཁོ་སི་ཀོས་མ་རྩ་བཙུགས་ནས་བྷའི་རུས་གྲུ་ཚུགས་ཀྱི་འཛིན་སྐྱོང་བྱས་པ་དེས་གྷི་རིས་ལ་དགེ་མཚན་ཆེན་པོ་རེད། ལྷག་པར་དུ་ཉེ་དུས་གྷི་རིས་ལ་ལོ་བཅུ་ཕྲག་གི་རིང་དཔལ་འབྱོར་གྱི་དཀའ་ངལ་ཆེན་པོའི་རྗེས་སུ་གྷི་རིས་ལ་རྒྱ་མིའི་ཚོང་གི་ཕན་ཐོགས་ཡོད་རེད། འཛམ་བུ་གླིང་གི་གྲུ་ཚུགས་ཀྱི་ནང་ནས་བྷའི་རུས་ལ་འཕེལ་རྒྱས་མགྱོགས་ཤོས་ཡོད་རེད། དོ་པོ་སྐྱེལ་མཁན་གྱི་གྲུ་ཚུགས་འདི་གར་ཡོང་མཁན་མང་དུ་མང་དུ་འགྲོ་གི་ཡོད་རེད་སོགས་གསུངས་བཞག། For Greece. རྒྱ་མིའི་རྒྱུད་གཅིག་ལམ་གཅིག་གི་ལས་གྲྭའི་འོག་ལ་2016གི་ལོར་རྒྱ་མིས་བྷའི་རུས་ཉོས་པ་ནས་བཟུང་ད་བར་དུ་བྷའི་རུས་གྲུ་ཚུགས་ཀྱི་གྲུའི་དོ་པོའི་ཚོང་ལྡབ་ལྔ་འགྱུར་གྱིས་མང་དུ་ཕྱིན། དེ་ཁུལ་དུ་མི་ལ་འཚོ་རྟེན་གྱི་ལས་ཀ་གསར་པ་བསྐྲུན་ཡོད་པ་རེད་འདུག་འོན་ཀྱང་གྷི་རིས་ཀྱི་གྲུ་ཚུགས་དེ་རྒྱ་མིས་ཉོས་པ་ནས་བཟུང་གྷི་རིས་ལ་ཕན་ཐོགས་དགེ་མཚན་མི་འདུག་ཟེར་མཁན་ཡང་འདུག་བྷའི་རུས་གྲུ་ཚུགས་ཀྱི་ལས་མི་སྐྱིད་སྡུག་ཚོགས་པའི་ཚོགས་གཞོན་ཀོན་སི་ཏན་ཏི་ནོ་སི་པི་རོ་པུ་ལོས་ཀྱིས་ཨ་རིའི་རླུང་འཕྲིན་ཁང་ལ་གསུངས་གསལ་ལ། So, all the guys working. རྒྱ་མིས་མ་རྩ་ཕལ་ཆེ་བ་བཙུགས་ས་ནི་གྲུ་ཚུགས་དེའི་དོ་པོ་དང་འབྲེལ་བའི་ཚན་པའི་ནང་ལ་བཙུགས་ནས་གྲུའི་བཟོ་བཅོས་ཀྱི་ལས་ཀའི་ཚན་པ་སོགས་ཚན་པ་གཞན་ལ་ཡར་རྒྱས་མེད་པ་དང་། དཔེར་ན་གྲུ་གཟིངས་ནང་ལ་ལས་ཀ་བྱེད་མཁན་གྱི་མི་དང་གྲུ་གཟིངས་བཟོ་བཅོས་རྒྱག་མཁན་གྱི་མི་ལ་མི་200ལ་གསང་སྤྱོད་རྐང་གཅིག་ལས་བཙུགས་མེད་པས་ཏོག་དབྱིབས་ནད་དུག་གི་དུས་ཚོད་འདི་ལྟར་གྱི་སྐབས་ལ་ལག་པ་འཁྲུད་དགོས་རྒྱུ་སོགས་གཙང་སྦྲ་འཕྲོད་བསྟེན་གྱི་ཐད་ལ་ལས་ཀ་བྱེད་སར་མཐུན་རྐྱེན་མེད་པར་སྐྱོ་པོ་ཡོད་པ་གསུངས་བཞག་གྷི་རིས་དང་རྒྱ་ནག་གི་དབར་ལ་གན་རྒྱ་བཞག་པའི་ནང་ལ་ཐོག་མར་2016གི་ལོར་བྷའི་རུས་གྲུ་ཚུགས་ཀྱི་51%རྒྱ་མིས་ཉོ་རྒྱུ་དང་། དེའི་ལོ་ལྔའི་ནང་ཚུད་ལ་སྣོན་པའི་16%ཉོ་རྒྱུ་མ་ཚད། བྷའི་རུས་གྲུ་ཚུགས་ཀྱི་ཚོང་དང་ཡོང་སྒོ་ཆེ་རུ་གཏང་རྒྱུར་སྣོན་པའི་ཨ་སྒོར་ས་ཡ་290ཞིག་མ་རྩར་སྤུངས་རྒྱུ་རྒྱ་མིས་ཁས་བླངས་ཡོད་པ་རེད་འདུག་འོན་ཀྱང་ལོ་ལྔའི་ནང་ཚུད་ལ་སྒྲུབ་དགོས་པའི་བསྒྲུབ་བྱ་དེ་ཚོ་རྒྱ་མིས་བསྒྲུབས་མེད་པ་རེད་འདུག་དེ་ལྟར་གྱི་ཐད་ལ་བྷའི་རུས་ཀྱི་གྲུ་གཟིངས་ཀྱི་བཟོ་སྐྲུན་དང་བཟོ་བཅོས་ཀྱི་ལས་མིའི་སྐྱིད་སྡུག་གི་ཚོགས་གཙོ་ཝ་སི་ལིས་ག་ན་ཁ་ཀིས་ཀྱིས་ཨ་རིའི་རླུང་འཕྲིན་ཁང་ལ་གསུངས་གསལ་ལ། ལོ་ལྔའི་ནང་ཚུད་སྒྲུབ་དགོས་པའི་བསྒྲུབ་བྱ་རྒྱ་མིས་མ་བསྒྲུབས་དུས་གྷི་རིས་ཀྱིས་ཉེས་པ་གཏང་རྒྱུའི་ཚབ་ལ་བྷའི་རུས་ཀྱི་16%སྣོན་པའི་རྒྱ་མི་ལ་ཉོ་བཅུག་པ་མ་ཚད་ལོ་ལྔའི་བསྒྲུབ་བྱ་དེ་ཚོ་ད་དུང་ལོ་ལྔས་འགྱངས་པ་རེད། དེ་ལྟར་ནི་མགོ་ལོག་རེད། གྲུ་གཟིངས་ཀྱི་འབབ་ཚུགས་འདི་ལོ་10སྣོན་པའི་འདི་ལྟར་ལུས་ན་འཚོ་རྟེན་གྲུ་ཚུགས་འདི་ལ་བརྟེན་པའི་ང་ཚོ་ལས་མི་ཚོ་གཏོང་གི་རེད་གསུངས་བཞག་དེ་ལྟར་གྱི་གནས་སྟངས་ནི་དེང་སང་རྒྱ་མིར་བརྟེན་པའི་རྗེས་འབྲས་ཀྱི་གནད་དོན་ཞིག་ཆགས་ཀྱི་ཡོད་པ་རྒྱ་ནག་དང་འབྲེལ་བའི་དཔལ་འབྱོར་གྱི་དབྱེ་ཞིབ་པ་ཌེ་རིག་སི་ཛར་ཞུ་བས་གསུངས་གསལ་ལ། That's one of the issues. ངའི་བསམ་ཚུལ་ལ་བྷའི་རུས་གྲུ་ཚུགས་ཡར་རྒྱས་བཏང་དོན་ལ་རྒྱ་ནག་གིས་གྷི་རིས་ལ་ཕན་ཐོགས་ཀྱི་ཡོད་རེད་བསམ་གི། ཡིན་ནའི་རྒྱུ་མཚན་ག་རེ་ཡིན་ནའི་ཁྱད་མེད་པར་རྒྱུ་མཚན་ཞིག་ལ་བརྟེན་ནས་རྒྱ་མི་དང་མ་སྐྱིད་པ་ཆགས་ན་ལུང་པ་དེ་ཅི་བྱས་འདི་བྱས་མེད་པར་དགའ་གི་ཡོད་རེད། གང་ཡིན་ཟེར་ན་གྲུ་ཚུགས་དེ་རྒྱ་མིས་ཉོས་ནས་འཛིན་སྐྱོང་བྱས་པ་ལྟར་བྱེད་དུ་ཡོང་མཁན་རག་གི་མ་རེད་གསུངས་བཞག། Nobody. བྷའི་རུས་གྲུ་ཚུགས་ཉོ་མཁན་གྱི་རྒྱ་ནག་གཞུང་གི་གཞུང་གཉེར་བཟོ་ཚོང་ཁང་དེ་ལ་ཨ་རིའི་རླུང་འཕྲིན་ཁང་གིས་དྲིས་དུས་ལན་སློག་མི་འདུག་གྷི་རིས་ཀྱི་གྲུ་ཚུགས་དེ་དང་དེའི་ཉེ་འཁོར་གྱི་གྷི་རིས་ཀྱི་གྲོང་སྡེའི་མི་མང་ཚོ་ལ་འཚོ་རྟེན་ལས་ཀ་སྟོང་ཕྲག་མང་པོ་བསྐྲུན་གྱི་རེད་ཞེས་བྷའི་རུས་ཀྱི་གྲུ་ཚུགས་ཀྱི་ཚོགས་གཙོ་རྒྱ་མི་ཡུས་ཀྲང་ཀང་གིས་བརྗོད་འདུག་སྟེ། གྲུ་ཚུགས་དེར་གྲུའི་བཟོ་སྐྲུན་དང་བཟོ་བཅོས་ཀྱི་ལས་མིའི་སྐྱིད་སྡུག་གི་ཚོགས་གཙོ་ཝ་སི་ལིས་ག་ན་ཁ་ཀིས་ཀྱིས་གསུངས་གསལ་ལ། གྲུ་ཚུགས་དེ་རྒྱ་མིས་ཉོས་པ་ནས་བཟུང་འཚོ་རྟེན་ལས་ཀ་བསྐྲུན་པ་རྣམས་གླ་ཆུང་ཆུང་གི་འཕྲལ་སེལ་རིགས་ཀྱི་ལས་ཀ་ཡིན་པ་གསུངས་བཞག་དེ་ལྟར་གྱི་ངང་གྷི་རིས་ཀྱི་རྒྱལ་ས་ཨ་ཐེན་སི་དང་ཧ་ཅང་ཉེ་བའི་བྷའི་རུས་གྲུ་གཟིངས་འབབ་ཚུགས་ཀྱི་ལས་མི་ཁ་ཤས་ཀྱིས་གླ་ཆུང་བའི་གནས་སྟངས་དང་བདེ་ཐང་ལ་ཉེན་ཁ་ཅན་གྱི་ལས་ཀ་བྱེད་སའི་ཁོར་ཡུག་སོགས་ཀྱི་ཐད་ལ་སེམས་ཁྲལ་བྱས་ཁར། ཁ་ཤས་ཀྱིས་གྷི་རིས་ཀྱི་གྲུ་གཟིངས་འབབ་ཚུགས་དེའི་སྦྱིན་བདག་རྒྱ་མི་ཚོས་གྷི་རིས་ལ་ཁེ་བཟང་གི་རྒྱུ་དང་རྐྱེན་བསྐྲུན་པའི་རེ་བ་བཅང་གི་ཡོད་པ་རེད་འདུག།